ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདིར་ངས་སྐབས་སུ་བབས་པའི་སྐད་ཆ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་ཁ་སང་ཁ་ཉིན་མོ་ཕྱི་ཟླ་3པའི་གི་ཚེས་པ་7ལ་ཨ་ནི་ད་ལྟ་ཨ་རི་གི་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ཁོང་གིས་ད་རྒྱ་ནག་ལ་དཔེ་ཤུགས་ཆེན་པོ་གི་སྐྱོན་བརྗོད་ཅིག་གནང་ཡོད་རེད། ད་དེའི་ནང་ལོགས་ནས་དབྱིན་ཇིའི་ནང་ལོགས་ག་རེ་བྲིས་ཡོད་ཟེར་བ་ཡིན་ན། ཨ་ནི། China actions speak louder than words ལབ་ཡ་དེ་འདྲ་ཅིག་བྲིས་ཡོད་རེད། ད་དེ་ག་རེ་ལབ་ཡོད་ཟེར་ན། ཨ་ནི་ད་རྒྱ་ནག་གི་ནམ་རྒྱུན་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ན། ཨ་ནི་རྒྱ་ནག་ཁོ་རང་ཚོ་གི་ད་རྒྱལ་སྤྱི་གི་ཁྲིམས་ལུགས་ལ་ཨ་ནི་ཧ་ཅང་གི་ཅིག་ཆེ་མཐོང་དང་བརྩི་བཀུར་ཆེན་པོ་ཅིག་གནང་གི་ཡོད་པ་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ཨ་ནི་སྔོན་མ་ལི་ཐུ་ནི་ཡ་ལབ་ཡ་ད་ལྟ་གི་ཡུ་རོབ་ཀྱི་རྒྱལ་ཁབ་ཅིག་ཡོད་རེད། དེ་འདྲ་ཡིན་ན་ད་ད་ལྟ་བེ་ལ་རུ་སི་དང་ཕོ་ལན་ཌི་གཉིས་ཀྱི་སྒང་ལ་བྱས། ཨ་ནི་ལ་ཐི་ཝི་ཡ་ལབ་ཡ་དེ་གི་འོག་ལ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་སྔོན་མ་ར་ཤི་ཡ་གི་ཨ་ནི་དཔལ་འབྱོར་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་བཙན་ཤེད་ཀྱི་ཐོག་ནས་སྐྱོན་འཛུགས་ཧ་ལས་པ་གི་ཤུགས་ཆེན་པོ་ཅིག་གནང་བའི་སྐབས་སུ་ལ། ད་ནག་ཉེས་མེད་པའི་གི་དེ་འདྲ་གི་རྒྱུ་མཚན་ཅིག་གི་ཐོག་ནས་ཨ་ནི་བཙན་ཤེད་ཀྱི་ཐོག་ནས་ད་ར་ཤི་ཡ་གི་ཨ་ནི་ཅིག་དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས་སྐྱོན་འཛུགས་ཧ་ལས་པ་གི་ཤུགས་ཆེན་པོ་ཅིག་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཡིན་ན་ཨ་ནི་རྒྱ་ནག་གིས་ར་ཤི་ཡ་ལ་ཧ་ཅང་གི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་ཡོད་པ། དེ་གཅིག་སྐད་ཆ་གཅིག་གླེང་ཡོང་གི་ཡོད་རེད། སྐད་ཆ་གཉིས་པ་དེ་ག་རེ་གླེང་ཡོང་གི་ཡོད་རེད་ཟེར་ན། ད་ད་ལྟ་ཡིན་ན་ཨ་ནི་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་དྲག་པོའི་དམག་གི་བཙན་རྒོལ་དང་བཙན་འཛུལ་བྱས་པ་དེ་ཨ་ནི་འཛམ་གླིང་ད་རྒྱལ་ཁབ་ཕལ་ཆེ་བ་འདྲ་གི་དེ་འདྲ་ཅིག་ལ་ངོས་འཛིན་བྱས་པ་མ་ཟད་པའི་གི་ཨ་ནི་འཛམ་གླིང་རྒྱལ་ཁབ་ད་ཨ་རི་གཙོས་པའི་གི་དེ་ནི་རྒྱལ་ཁབ་མང་པོ་རེད། ཡུ་རོབ་ཀྱི་མཐུན་ཚོགས་རེད། ད་དེ་ཚོ་རྒྱལ་ཁབ་མང་པོ་གི་ར་ཤི་ཡ་ལ་ད་ཅིག་ཁོང་ཚོ་གི་ད་རེས་ར་ཤི་ཡ་ཁོང་ཚོ་གི་ཅིག་ད་རེས་ཀྱི་ཞབས་ཞུ་དེ་ཨ་ནི་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་འགལ་གྱི་ཞབས་ཞུ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཆད་ཀྱི་ཉེས་པ་མང་པོ་ཅིག་འདུག་ཟེར། ད་ར་ཤི་ཡ་ལ་བཏང་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཨ་ནི་ད་ལྟ་བར་དུ་ལ་ད་རྒྱ་ནག་གིས་ཨ་ནི་རྩ་བ་ཉིད་ནས་ཀྱི་ར་ཤི་ཡ་ལ་རྒྱལ་ཁབ་གཞན་པ་ནང་བཞིན་གྱི་ཅིག་ཉེས་པ་གཏོང་ཡ་ཟེར་ཡ་འདྲ་དང་ཨ་ནི་ར་ཤི་ཡ་ལ་སྐྱོན་འཛུགས་བྱེད་ཀྱི་མེད་པ། དེ་ལས་ལྡོག་སྟེ་ཨ་ནི་རྒྱ་ནག་དེ་ད་ར་ཤི་ཡ་གི་རྒྱབ་ལོགས་ལ་ཅིག་གཙོ་བོ་འདྲ་ཅིག་ཡིན་པ་སྐད་ཆ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་མངོན་གསལ་དོད་པོ་ཅིག་ག་རེ་ཤེས་ཐུབ་ཀྱི་རེད་ཟེར་ན། ཨ་ནི་སྔོན་མ་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་དེ་སྐབས་སུ་ཡིན་ན། ཨ་ནི་ད་འཛམ་གླིང་གི་རྒྱལ་ཁབ་ཆེན་པོ་གི་འགོ་ཁྲིད་དེ་ཚོ་སུ་གཅིག་སླེབས་ཐུབ་མེད་པ་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་བ། རྒྱ་ནག་དེ། ད་རེས་ཀྱི་རྒྱ་ནག་གི་ཨོ་ལིམ་ཕིག་གི་རྩེད་འགྲན་དེ་གི་ཐོག་ནས་བཤད་བརྒྱབ་པ་ཡིན་ན། ཅིག་རྒྱལ་ཁབ་འཛམ་གླིང་གི་རྒྱལ་ཁབ་མང་པོ་གི་གཞུང་འབྲེལ་གྱི་མི་སྣ་མེད་པ་དང་། ཨ་ནི་རྒྱལ་ཁབ་མང་པོ་གི་གཞུང་འབྲེལ་མི་སྣ་ཙམ་མ་ཡིན་པ་གི་ཨ་ནི་རྒྱལ་ཡོངས་ཀྱི་རྩེད་རིགས་ཚོགས་པ་དེ་འདྲ་བ་མཉམ་ཞུགས་བྱས་མེད་པ། དེ་འདྲའི་གི་ངོ་རྒོལ་ཤུགས་ཆེན་པོ་ཅིག་གནང་འོང་དུས། ད་རེས་ཀྱི་རྒྱ་ནག་ལ་ཆ་མཚོན་པ་ཡིན་ན། རྒྱ་ནག་གི་ཨོ་ལིམ་ཕིག་གི་རྩེད་འགྲན་དེ་གི་ཐོག་ནས་བཤད་རྒྱུ་ན། ལོ་རྒྱུས་ནང་ལོགས་ཅིག་བྱུང་མ་མྱོང་གི་ཆེས་ངོ་ཚ་ཆེ་བའི་གི་གནས་སྟངས་དེ་འདྲ་ཅིག་བྱུང་ཡོད་རེད། ཡིན་ནའི་སྐབས་དེ་དུས་ཡིན་ན་ད་ཅིག་རྒྱལ་ཁབ་ཆེན་པོ་ཅིག་གི་འགོ་ཁྲིད་ཅིག་མེད་ན་མི་ལོ་བ་དེ་འདྲ་ཡིན་དུས། ད་རྒྱ་ནག་ནང་ཡོང་མཁན་ཅིག་དེ་སུ་རེད་ཟེར་ན། ནི་ར་ཤི་ཡ་གི་སྲིད་འཛིན་ད་ལྟ་ཝ་ལ་ཏི་མི་ཡ་པུ་ཏིན་ཁོ་རང་སླེབས་བསྡད་ཡོད་རེད་བ། ད་དེ་ཡི་སླེབས་ཡ་ནང་ལ་དེ་གི་ཐོག་ལ་ཆེད་དུ་བཤད་རྒྱུ་བྱེད་མཁན་ཆབ་སྲིད་པ་ཟེར་ན་རེད། དེ་ལ་ཆེད་དུ་ཉམས་ཞིབ་བྱེད་མཁན་རྣམ་པ་ཚོ་གི་བཤད་སྲོལ་ལ་བལྟས་པ་ཡིན་ན། ཨ་ནི་ཅིག་དེ་འདྲ་ཅིག་ད་རྒྱ་ནག་གི་ཨོ་ལིམ་ཕིག་གི་རྩེད་འགྲན་སྐབས་སུ་ལ་ཅིག་རྒྱལ་ཁབ་ཆེན་པོ་ཅིག་གི་འགོ་ཁྲིད་ཅིག་མེད་ན་ད་མི་འགྲིག་པ་དེ་འདྲ་ཡིན་དུས། ཨ་ནི་ཆེད་དུ་ལ་ཅིག་ར་ཤི་ཡ་གི་སྲིད་འཛིན་དེ་གདན་འདྲེན་ཞུས་ནས། ད་དེ་གི་ཆེད་དུ་ལ་ཅིག་ད་སྒོར་མོ་ཧ་ལས་པ་གི་ཅིག་མང་པོ་ཅིག་འགྲོ་སོང་བཏང་ཡོད་པ། དེ་ཙམ་མ་ཡིན་པའི་གི་ཨ་ནི་ཅིག་རྒྱ་ནག་ཁོ་རང་ཚོ་ཅིག་མཐུན་འགྱུར་བྱས་པ་ཡིན་པའི་གི་བཟོ་ལྟ་གི་སྲིད་གཞུང་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་རྒྱལ་ཁབ་ཆ་ངེས་བྱུང་བའི་མང་པོ་ཅིག་ད་རེས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་ནང་ལ་མཉམ་ཞུགས་བྱས་བསྡད་པ། ད་དེ་ཚོ་ལ་ཡ་ན་ཨ་ནི་རྒྱ་ནག་གི་པེ་ཤག་ཧ་ལས་པ་ཕོན་ཆེན་པོ་ཅིག་སྤྲད་ནས་འདུག་སེ་བྱས་ནས་སླེབས་བཞག་པ་གནས་སྟངས་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་རང་འགུལ་ཐོག་ནས་སླེབས་མེད་པ་དེ་འདྲ་ཅིག་ད་བཤད་རྒྱུ་པ་དེ་ཚོ་གིས་འདུག་སེ་བྱས་ནས་གནང་ཡོང་གི་ཡོད་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ད་ཅིག་ར་ཤི་ཡ་ལ་ནམ་རྒྱུན་དུ་ནས་ཟེར་ན་མི་འདུག་ཅིག་རྒྱབ་རྩ་གནང་མཁན་ཡོད་ན་མེད་ན་ཅིག་དེ་རྒྱ་ནག་ཆགས་བསྡད་ཡ་དང་། ཨ་ནི་རྒྱ་ནག་ལ་ཆ་མཚོན་ཡང་ད་རྒྱ་ནག་གི་ཅིག་དམར་ཤོག་ཚོགས་པ་འདྲ་དེ་ཡིན་པ་ཡིན་ན་ཅིག་ར་ཤི་ཡ་གི་ད་ཅིག་དགེ་ཕྲུག་འདྲ་ཟེར་ན་མི་འདུག་སྤུ་གུ་འདྲ་ཟེར་ན་མི་འདུག་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་བརྩམས་པ་ད་ཁོ་གཉིས་བར་ལ་ཅིག་ལོ་རྒྱུས་ཐོག་ནས་བཤད་ཀྱི་ན་ཧ་ཅང་གི་འབྲེལ་བ་ཆེན་པོ་ཅིག་ཡིན་པ་དང་། ཨ་ནི་ད་རེས་ཀྱི་གནད་དོན་འདི་གི་ཐོག་ནས་ཡིན་ན་ཧ་ཅང་གི་འབྲེལ་བ་ཆེན་པོ་ཅིག་ཡིན་དུས། ཨ་ནི་དེ་ལ་ཅིག་རྒྱ་ནག་གི་ནམ་རྒྱུན་ཁ་ནས་བཤད་བསྡད་པའི་ཅིག་རྒྱལ་སྤྱི་གི་ཁྲིམས་ལུགས་ཚང་མ་ཅིག་ཁོང་ཚོ་གི་བརྩི་བཀུར་བྱེད་ཡ་ཡོད་པ་དང་ཆེ་མཐོང་བྱེད་ཀྱི་ཡོད་པ་ཟེར་བཤད་ཀྱི་ཡོད་རེད་དེ། ཡིན་ནའི་ད་རེས་ར་ཤི་ཡ་གི་དེ་འདྲ་གི་རྒྱལ་སྤྱི་གི་ཁྲིམས་འགལ་དེ་ཚོ་དགག་ནས་བྱ་སྤྱོད་ངན་པ་དེ་འདྲ་ཅིག་སླེབས་པ་ཡིན་ན། རྒྱ་ནག་གི་ད་རུང་ཅིག་སྐྱོན་འཛུགས་མེད་པ་དེ་གི་རྒྱབ་ལོགས་ལ་ཅིག་ ལངས་བསྡད་པ་གི་གནས་སྟངས་དེ་འདྲ་ཆགས་འོང་དུས་ཨ་ནི་དེ་ཨ་ནི་རྒྱ་ནག་གི་ཧ་ལས་པ་གི་ནོར་འཁྲུལ་ཆེན་པོ་ཅིག་ཡིན་པ་ཟེར་ཡ་ད་རྒྱུ་མཚན་གཙོ་བོ་དེ་གཉིས་ཀྱི་ཐོག་ནས་ཨ་ནི་ད་རེས་ཨ་རི་གི་དྲུང་ཆེ་ཨན་ཊོ་ནི་བྷི་ལིན་ཁེན་གྱིས་ཤུགས་ཆེན་པོ་གི་ཐོག་ནས་ཨ་ནི་སྐྱོན་བརྗོད་འདུག་སེ་ཅིག་གནང་བཞག་པ་དང་ཨ་ནི་རྒྱ་ནག་གི་ཁ་གི་བཤད་བསྡད་ཡ་དེ་དེ་ལས་ལྷག་ཙམ་གི་ཨ་ནི་ལག་བསྟར་ནང་ལ་ཡོང་དགོས་ཐུག་གི་འདུག་ལབ་ཡ་ཅིག་ཡོད་ར། དེ་ད་བཤད་རྒྱབ་ཡོད་རེད། དབྱིན་ཇི་ནང་ལ་ལབ་པ་ཡིན་ན་གོང་དུ་ལབ་པ་དེ་རེད། འོ་དེ་ཡིན་དུས་ཙམ་པ་ཨ་ནི་ཀྱི་ད་རེས་ཨ་རི་གི་དྲུང་ཆེན་གྱི་ངོས་ནས་ཨ་ནི་ཀྱི་སྤྱི་ཚོགས་དྲ་རྒྱ་དང་ཡོངས་གྲགས་ཀྱི་གསལ་བསྒྲགས་ཐོག་ནས་ཨ་ནི་ཀྱི་རྒྱ་ནག་ལ་ཧ་ཅང་གི་ཤུགས་ཆེན་པོ་གི་ཐོག་ནས་སྐྱོན་བརྗོད་གནང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། སྔོན་མ་དང་པོ་ར་ཤི་ཡ་གིས་ཡུ་ཁུ་རེན་དམག་རྒྱག་སྐབས་སུ་ཡིན་ན་ཨ་ནི་རྒྱ་ནག་གིས་ད་ཀྱི་རྒྱ་ནག་ནང་ལ་ཡོད་པའི་གི་ཀྱི་མི་སེར་ཧ་ལས་པ་མང་པོ་གི་ཀྱི་ཨ་ནི་རྒྱ་ནག་གི་མཉེན་ཆས་དེ་འདྲ་བརྒྱུད་ནས་ཀྱི་བརྙན་ཐུང་འདྲ་མི་འདྲ་བཟོ་ཡ་ཧ་ལས་པ་གི་བྱུང་ཡོད་རེད། ད་དེ་ཚོ་ལས་ཀྱི་དཔྱད་བརྗོད་པ་དེ་ཚོ་ཡིན་ན་རེད། ཆབ་སྲིད་དཔྱད་བརྗོད་པ་དེ་ཚོ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཨ་ནི་དེ་ཚོ་ད་ར་ཤི་ཡ་གིས་ཀྱི་ཡུ་ཁུ་རེན་ལ་དམག་རྒྱག་རྒྱུ་དེ་ཨ་ནི་ཀྱི་རྒྱ་ནག་དང་མཉམ་དུ་སྐད་ཆ་ཏག་ཏག་ཅིག་བྱུང་ཡོད་པ། ཨ་ནི་དེ་བྱུང་ཡོད་པ་མ་ཟད་པའི་གི་ཨ་ནི་རྒྱ་ནག་གིས་ད་ཀྱི་མི་སེར་ཚོ་ལ་གོ་བརྡ་ག་ལ་གང་འཚམ་ཅིག་སྤྲད་ཡོད་པ་དང་དམིགས་བསལ་གྱི་ཡུ་ཁུ་རེན་ནང་ལ་ཡོད་པའི་གི་ད་ལྟ་གི་རྒྱ་ནག་གི་མི་སེར་དེ་ཚོ་ལ་གོ་བརྡ་སྤྲད་ནས་ཨ་ནི་གལ་ཏེ་དམག་འཁྲུག་དེ་འདྲས་ད་བྱུང་གི་ཡོད་རེད་ཟེར། དེ་བྱུང་འོང་དུས་ཙམ་པ་ཨ་ནི་ཁྱེད་ཚོ་གི་ད་ཀྱི་རྒྱ་མི་གི་རྒྱལ་དར་དེ་འདྲས་ཅིག་ཁུར་བ་ཡིན་ན་ཨ་ནི་ཁྱེད་ཚོ་རྒྱ་མི་ཡིན་པ་ཧ་གོ་བ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཀྱི་གནོད་སྐྱོན་བཟོ་གི་མ་རེད་ཟེར་ཡ་གི་དེ་འདྲས་ཀྱི་སྐད་ཆ་བྱུང་ཡོད་རེད་ཟེར་ནས་ད་དཔྱད་བརྗོད་པ་དེ་ཚོ་གིས་འདུག་སེ་ཅིག་གནང་གི་ཡོད་རེད། ད་དེ་འདྲས་ཀྱི་ད་ག་རེ་ལབ་དགོས་རེད། ཐབས་ཇུས་དེ་འདྲ་ཡིན་ན་ཨ་ནི་ཅིག་སྔོན་མ་རྒྱ་མི་གི་ལྟད་མོ་ཅིག་འཁྲབ་ཡོད། ད་ར་ཁྱེད་རྣམ་པ་ཚོ་གིས་ཤེས་ཀྱི་ཡོད་ན་རྒྱ་མི་གི་ལྟད་མོ་འཁྲབ་མཁན་ཧ་ཅང་སྐད་གྲགས་ཆེན་པོ་རེད། རྒྱ་མི་ནང་ལོགས་ཆ་མཚོན་པ་ཡིན་ན་ཝུ་ཅིན་ལབ་ཡ་ཅིག་ཡོད་རེད། ཁོ་རང་གི་སྔོན་མ་ད་ལྟ་གི་ལྷོ་ཨ་ཧྥི་རི་ཀ་དེ་ཚོ་ནང་ལ་འགྲོ་བསྡད་ས་གི་ནི་རྒྱ་ནག་གི་ཞེ་པོ་བྱས་རྗེས་བཞག་ཡ་ཚོ་གི་དེ་འདྲ་གི་ལྟད་མོ་ཅིག་འཁྲབ་ཡོད་རེད། དེ་ནང་ལོགས་ལ་ཡིན་ན་ནི་ད་ལྟ་གི་ལུང་པ་དེ་ཚོ་ནས་ཡོད་པའི་གི་དམག་བཏང་ཡོང་དུས་ནི་རྒྱ་ནག་གི་རྒྱལ་དར་དེ་འདྲས་སུ་ཁུར་བ་ཡིན་ན་ནི་དམག་མི་གཞན་པ་དེ་ཚོ་གི་མེ་མདའ་མི་རྒྱག་ཡ་ཅིག་སྲུང་སྐྱོབ་བྱེད་ཡ་ཟེར་ཡ་ཅིག་ཡོད་ར། དེ་འདྲ་གི་ལྟད་མོ་ཅིག་འཁྲབ་ཡོད་རེད། ད་དེ་ནང་བཞིན་གི་ད་རེས་དངོས་སུ་ལ་དམག་དེ་འདྲ་ཤོར་དུས་ནི་ཅིག་དེ་འདྲས་ད་ལྟ་ཡུ་ཁུ་རེན་ནང་ལ་ཡོད་པའི་གི་ཅིག་རྒྱ་མི་གི་མི་མང་དེ་ཚོ་གི་དར་ཆ་དེ་འདྲ་ཁུར་བ་ཡིན་ན་ཨ་ནི་ཅིག་ཁོང་ཚོ་གི་ཁྱེད་ཚོ་ལ་ཅིག་གནོད་སྐྱོན་དེ་འདྲ་མི་གཏོང་ཡ་ཟེར་ཡ་གི་དེ་འདྲ་གི་སྐད་ཆ་བྱུང་ཡོད་རེད་ཟེར་ཆབ་སྲིད་དཔྱད་བརྗོད་པ་དེ་ཚོ་གི་འདུག་སེ་གནང་ཡོང་གི་ཡོད་རེད། རྒྱ་ནག་གི་ད་དེ་གསང་བའི་གི་ཐོག་ནས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར། དེ་ག་རེ་བྱས་ནས་ལབ་ན་ད་རྒྱ་ནག་གི་ར་ཤི་ཡ་འདུག་སེ་དམག་རྒྱག་ཡ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱས་བསྡད་པ་དང་ར་ཤི་ཡ་གི་དེ་དམག་རྒྱག་ནས་ཁོང་ཚོ་གི་འཆར་གཞི་འདྲ་ལྟ་བ་ཡིན་ན་ད་ལྟ་དཔྱད་བརྗོད་པ་ཚོ་གི་བཤད་སྟངས་ལྟ་བ་ཡིན་ན་ར་ཤི་ཡ་གི་ཡུ་ཁུ་རེན་དམག་རྒྱག་ཡུ་ཁུ་རེན་དེ་ར་ཤི་ཡ་གི་ཟིན་དེའི་མཚམས་ནས་ནི། རྒྱ་ནག་གི་ད་ཐེ་ཝན་ལ་དམག་རྒྱག་ནས་ཐེ་ཝན་དེ་འདུག་སེ་དེ་བཞིན་གི་ཟིན་ཡག་གི་ད་འཆར་གཞི་འདྲ་མ་སོང་ན་ཁོ་གཉིས་ད་ཅིག་མོས་མཐུན་ཟེར་ན་ཁོ་གཉིས་ད་ཅིག་ཕན་ཚུན་གི་བསམ་ཚུལ་གཅིག་པ་གི་ཐོག་ནས་ཟེར་ན་མི་འདུག་ཨ་ནི་ཁོ་གཉིས་ཕན་ཚུན་གི་ད་ཅིག་ག་རེ་ལབ་དགོས་རེད། ཆིག་སྒྲིལ་གི་ཐོག་ནས་ཟེར་ན་མི་འདུག་འཆར་གཞི་དེ་འདྲ་ཅིག་བཀོད་ཡོད་རེད་ཟེར་ཡ་སྐད་ཆ་དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད། ཡིན་ན་ཡང་ད་རྒྱ་མི་གི་ཅིག་རྒྱ་མི་སྲིད་གཞུང་གི་ཕར་ཡུ་ཁུ་རེན་ནང་ལ་ཡོད་པའི་གི་ཅིག་ད་ལྟ་གི་རྒྱ་མི་གི་མི་སེར་དེ་ཚོ་ལ་གོ་བརྡ་དེ་འདྲ་ཅིག་སྤྲད་རེད་ཟེར་ནས་སྐད་ཆ་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་དམག་རྒྱག་པའི་ཉི་མ་གཅིག་གཉིས་ཙམ་མ་སོང་སྔོན་ལ་ཨ་ནི་རྒྱ་མི་གི་མི་མང་མང་པོ་གི་ད་བརྙན་ཐུང་འདྲ་མི་འདྲ་དེ་འདྲ་བཟོས་ནས་རྒྱ་མི་གི་མཉེན་ཆས་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་བཟོས་ནས་དེའི་ནང་ལོགས་མང་པོ་ཅིག་ག་རེ་ལབ་ཡོད་ཟེར་ན། ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མི་ཡ་ཕུ་ཊིན་གྱིས་འདུག་སེ་བྱས་ནས་ཡུ་ཁུ་རེན་དམག་རྒྱག་ནས་ཧ་ལས་པ་དགའ་པོ་རེད་སོང་། ཧ་ལས་པ་སྐྱིད་པོ་བྱུང་སོང་ཟེར་ཡ་འདྲ་དང་། ཨ་ནི་ཕུ་ཊིན་དེ་ཧ་ལས་པ་གི་མི་འཇོན་ཐང་ཅན་ཞིག་ནུས་པ་ཅན་ཞིག་རེད། ཨ་ནི་ཁོང་ཚོ་ད་ལྟ་ར་ཤི་ཡ་གི་ཡུ་ཁུ་རེན་དམག་རྒྱག་ཡ་དེ་ཧ་ལས་པ་དགའ་སོང་ཟེར། ཨ་ནི་དེ་འདྲ་ཅིག་སྐད་ཆ་ཅིག་ཐོན་ཡོང་གི་ཡོད་རེད། ཨ་ནི་ཕུ་ཊིན་དེ་ཧ་ལས་པ་གི་འཇོན་ཐང་ཅན་གྱི་མི་ཅིག་ཡིན་པ་ཟེར་ཡ་གི་དེ་འདྲ་སྐད་ཆ་ཅིག་ཐོན་ཡོང་གི་རེད། དེ་དང་མཉམ་དུ་ལ་ཨ་ནི་རྒྱ་མི་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ག་རེ་ལབ་ཡོད་ཟེར་ན། ཨ་ནི་ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་ནང་དམག་རྒྱག་དེ་ནི་ཡུ་ཁུ་རེན་གི་ད་དམག་མི་མང་ཆེ་བ་ཅིག་ད་བྱིས་པ་བུ་རེ་ཡོད་རེད་པ། དེ་ཚོ་ཚང་མ་བསད། ཨ་ནི་བསད་དགོས་བསད། བྲོས་དགོས་བྲོས། ཟིན་དགོས་ཟིན། དེ་འདྲ་ཆགས། ཨ་ནི་ད་ཡུ་ཁུ་རེན་ནང་ལོགས་ལུས་ཡ་ད་ལུས་བསྡད་མཁན་མང་ཆེ་བ་དེ་བུ་མོ་ཆགས་པ་ཡིན་ན་དེ་ནི་རྒྱ་མི་ཁོང་ཚོ་ལ་མནའ་མ་ཞིག་མང་པོ་རག་རེད་ཟེར་ཡ་གི་ད་དེ་འདྲ་གི་སྐད་ཆ་ཧ་ལས་པ་གི་མང་པོ་ཅིག་ཐོན་ཡོད་རེད། རྒྱ་མི་གི་མཉེན་ཆས་རིགས་དེ་ཚོ་ནང་ལ། དེ་ག་རེ་བྱས་ནས་རེད་ཟེར་བ་འདི་ད་ལྟ་རྒྱ་མི་ནང་ལོགས་ཡིན་ན་ཅིག་མནའ་མ་ལེན་ཡ་ཟེར་ཡ་ཅིག་ཡོད་རེད་པ། ཅིག་སྐྱེ་དམན་ར་ཐུ་ཟེར་ཡ་དེ་ཧ་ལས་པ་གི་ཅིག་དཀོན་པོ་འདྲ་ཅིག་ཆགས་བསྡད་ཡ་གི་དེ་འདྲ་གི་གནས་སྟངས་ཅིག་རེད་བསྡད་ཡ་ཆགས་བསྡད་ཡོད་རེད། ད་ལྟ་རྒྱ་ནག་ནང་ལོགས་ལ། དེ་ཡིན་ཙམ་པ་ད་དེ་འདྲའི་རིགས་ཀྱི་སྐད་ཆ་མང་པོ་ཅིག་བཟོས་ནས་མཉེན་ཆས་དེ་ཚོ་ནང་ལ་གཏོང་། འདི་འདྲ་ཅིག་ཆགས་ཁྱབ་བསྒྲགས་ཧ་ལས་པ་གི་ཆེན་པོ་ཞིག་བཟུང་ཡོད་རེད། ད་རྣམ་པ་ལྷན་རྒྱས་མང་པོ་ཅིག་མཁྱེན་གི་ཡོད་ཀྱི་རེད་པ། དེ་འདྲས་ཅིག་བྱུང་འོང་དུས་དེ་ནས་ད་རྗེས་སུ་ལས་ད་ར་ཤི་ཡ་གི་ད་དམག་དེ་སྔར་ལས་ཇེ་སྡུག་འདྲ་མ་སོང་ན་དེ་འདྲ་ཅིག་ར་ཤི་ཡ་གི་ཡུ་ཁུ་རེན་ནང་ལ་རྒྱལ་འོང་དུས་ཨ་ནི་རྒྱ་མི་གི་ལབ་པ་ནང་བཞིན་གྱི་ཁོང་ཚོ་ཅིག་རྒྱལ་དར་བསྟན་ཡ་ཟེར་འདྲ་དེ་དེ་འདྲ་འདྲ་ཅིག་ཞིག་ཁ་བྱེད་དུས་ཨ་ནི་རྒྱ་མི་ཧ་ལས་པ་མང་པོ་ཅིག་མྱངས་དེ་ཨ་ནི་རྒྱ་མི་དེ་འདྲ་ད་ཁ་ཤས་ཀྱིས་ཅིག་བསད་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་དེ་འདྲ་ཅིག་ཡོད་རེད་ཡུ་ཁུ་རེན་ནང་ལོགས་ལ། དེ་མ་ཟད་པའི་གི་ནི་ཡུ་ཁུ་རེན་གི་ནང་ལོགས་ད་ལྟ་གི་ཅིག་ཛ་དྲག་གི་དམག་འཁྲུག་དེ་འདྲ་དོན་རྐྱེན་སྐབས་སུ་ལ་ད་ནང་ལ་ཅིག་ཉི་མ་མང་པོ་འཛུལ་ནས་དགོས་པ་ཡིན་ན་ཁོ་ཟ་རྒྱུ་འཐུང་རྒྱུ་མེད་པ་ཨ་འདྲ་ཆགས་འགྲོ་ཅིང་ད་ཟ་རྒྱུ་འཐུང་རྒྱུ་དེ་འདྲ་ཉོ་ས་ལ་མར་ཕྱི་ལོགས་འགྲོ་བ་བྱེད་པའི་སྐབས་སུ་ལ་ནི་ཅིག་ཡུ་ཁུ་རེན་མི་མང་རེད་དམག་མི་རེད་དེ་ཚོ་གི་ཧ་ལས་པ་གི་ཅིག་ངོ་རྒོལ་བྱེད་ཡ་དང་ཨ་ནི་ཐ་ན་རྡུང་རྡེག་གཏོང་ཡ་ཨ་ནི་བྲོས་དགོས་ཡ་ཐུག་ཡ། ཨེ་འདྲ་གི་གནས་སྟངས་ཧ་ལས་པ་བྱུང་ནས་ཨ་ནི་ཡུ་ཁུ་རེན་ནང་ལ་ཡོད་པའི་གི་རྒྱ་མི་མང་པོ་གི་ད་ནང་ལ་ཡར་སོང་ནས་ཁོ་ཚོ་ཁ་ཤས་གནས་ཚུལ་དེ་འདྲའི་ཛ་དྲག་དེ་འདྲ་འཕྲད་ཚར་བ་འཕྲད་ཚར་བའི་རྗེས་ལ་ཡར་ཡོང་ནས་ནང་ནས་བརྙན་ཐུང་དེ་འདྲ་བཟོས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་གཏོང་ཡོང་གི་ཡོད་དེ་འདྲ། རྣམ་པ་ལྷན་རྒྱས་མང་པོ་གི་དེ་འདྲ་གི་གཟིགས་མེད་འགྲོ་བསམ་གི་འདུག་བ། ག་རེ་བྱས་ནང་ལ་དེ་འདྲ་གི་བརྙན་ཐུང་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་ཡོད་རེད། ཨ་ནི་རྒྱ་མི་ཡུ་ཁུ་རེན་ནང་ལ་ཡོད་པའི་གི་རྒྱ་མི་དེ་འདྲ་གི་ཨ་ནི་བརྙན་ཐུང་ནང་ལ་བཏང་ཡོད་རེད། ག་རེ་བཏང་ཡོད་རེད་ཟེར་ན་ད་ཁྱེད་ཚོ་གི་འདི་འདྲ་བྱས་པ་ལ་བརྟེན་ནས་ཨ་ནི་ཉམས་ཉེན་དེ་ད་ཁོང་ཚོ་རེད་འདུག་ཁོང་ཚོ་ཧ་ལས་པ་གི་ད་ཞེད་སྣང་ཚ་བོ་མྱང་གི་འདུག་ཟེར་ནས་ཡུ་ཁུ་རེན་ནང་ལ་ཁྱེད་ཚོ་གི་ཨ་ནི་མ་བྱེད་དགུ་བྱེད་ཚང་མ་བྱེད་ཡ་ཨ་ནི། ཀྱི་ཡུ་ཁུ་རེན་ནང་ལོགས་ར་ཤི་ཡ་གི་དམག་བརྒྱབ་ནས་ཨ་ནི་ཀྱི་ཞེ་པོ་ཡག་པོ་ཡིན་རབས་ཨ་ནི་ཀྱི་པུ་ཊིན་ཞེ་པོ་འཇོན་པོ་ཡིན་རབས་ཨ་ནི་ཡུ་ཁུ་རེན་མི་ཕོ་ཁྱོ་ག་དེ་ཚོ་ཚང་མ་མེད་སོང་ན་ཨ་ནི་ཡུ་ཁུ་རེན་བུ་མོ་དེ་ཚོ་རྩ་ཚང་མ་རྒྱ་མི་གི་མནའ་མ་ལེན་ཆོག་ཡ་རེད། ཡུ་ཁུ་རེན་ལ་ར་ཤི་ཡ་གི་དམག་བརྒྱབ་ན་ཧ་ལས་པ་ཡག་པོ་བྱུང་ཟེར་ད་དེ་འདྲས་ཧ་ལས་པ་གི་ཆགས་འོང་དུས་དེ་གི་རང་བཞིན་གི་དེ་ནི་ཡུ་ཁུ་རེན་གི་མི་མང་དེ་ཚོ་གི་སེམས་ཁམས་ནང་ལ་རྨ་ཁ་ཤུགས་ཆེན་པོ་ཅིག་བཟོས་ཀྱི་ཡོད་རེད། རྒྱ་མི་ལ་ལྟ་སྟངས་དེ། དེ་འདི་ཙམ་པ་རྒྱ་མི་མི་གཅིག་ཨ་ནི་ཡུ་ཁུ་རེན་གི་སྲང་ལམ་དེ་ཚོ་ལ་སླེབས་པ་ཡིན་ན་ངོ་རྒོལ་རྒྱག་ཡ་དང་ཐ་ན་རྡུང་ཐ་ན་བསད་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ཡོང་གི་ཡོད་རེད། དེ་ག་རེ་མཚོན་གི་རེད་ཟེར་ན་ནི་རྒྱ་ནག་དང་ར་ཤི་ཡ་བར་ལ་གསང་བ་གི་ཐོག་ནས་སྐད་ཆ་ཅིག་བྱུང་ཡོད་པ་དེ་ད་ལྟ་གི་དེ་ག་ལ་ཆེད་དུ་བཤད་རྒྱུ་ཞིག་ནི་མི་སྲིད་གི་ཆོས་སྲིད་བཤད་རྒྱུ་པ་དེ་ཚོ་གི་ད་གདོང་ཐུག་སྲིད་ལྟ་ཡོང་གི་ཡོད་རེད། དེ་འདྲ་ཙམ་པ་དེའི་གི་ད་གཅིག་དེ་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་བར་ལ་ལྐོག་ཇུས་ཀྱི་ཐོག་ནས་ཨ་ནི་སྐད་ཆ་ཤུགས་ཆེན་པོ་ཅིག་བྱུང་ཡོད་པ་དེ་འདྲ་གི་གནད་དོན་ཐོག་ལ་མི་སེར་གྱི་དམག་རྒྱག་ཡ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན་ཨ་ནི་མི་མང་ད་ལྟ་རྒྱ་ནག་ནང་ལོགས་ཀྱི་མི་མང་དེ་ཚོ་ཧ་ལས་པ་གི་ཅིག་སྤྱི་ཚོགས་ཀྱི་གོ་རྟོགས་ཟེར་ན་མི་འདུག་ཆབ་སྲིད་ཀྱི་གོ་རྟོགས་ཟེར་ན་མི་འདུག་རིག་གནས་ཀྱི་གོ་རྟོགས་ཟེར་ན་མི་འདུག་ཧ་ལས་པ་གི་དམའ་བོ་ཅིག་ཡིན་པ། ཆུ་ཚད་ཧ་ཅང་གི་དམའ་བོ་ཅིག་ཡིན་པ། དེ་མཚོན་ཡོང་གི་ཡོད་རེད་པ། ག་རེ་བྱས་ལབ་ན་ད། རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ལ་དམག་བརྒྱབ་ནས་རྒྱལ་ཁབ་གཞན་པ་དེ་རྩ་མེད་བཟོས་དེ་གི་མི་རིགས་དེ་ཚོ་རྨས་སྐྱོན་གཏོང་འདི་འདྲ་གཏོང་བ་ཡིན་ན་ད། མི་བསམ་བློ་ཁྱོན་ནས་གཏོང་མི་ཤེས་པ་ཡིན་ན་རེད་མ་གཏོགས་པའི་སུ་གཅིག་དགའ་གི་མ་རེད་པ་དེ། དཔེར་ན་རྒྱ་ནག་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་མི་མང་དེ་ཚོ་ལ་རྒྱལ་ཁབ་གཞན་པ་ཅིག་དམག་བརྒྱབ་ནས་ཁོ་རང་ཚོ་གི་སྤུན་མཆེད་དེ་འདྲའི་རྒྱ་ནག་ཁོ་རང་ཚོ་གི་མི་མང་དེ་ཚོ་ད་ཤི་རྨས་གཏོང་བཞག་པ་ཡིན་ན་སུ་གཅིག་དེར་དགའ་གི་མ་རེད་པ། མྱ་ངན་ཞུ་གི་མ་གཏོགས། ཡིན་ནའི་ཡང་རྒྱ་ནག་ནང་གི་མི་མང་མང་པོ་ཅིག་ཚང་མ་དང་མ་རེད་དེ་མི་མང་མང་པོ་ཅིག་གིས་དེ་འདྲའི་བརྙན་བཟོས་ནས་བཏང་ནས་ཆོ་ར་བྱས། ཨེ་འདྲ་བྱེད་ཡ་དེ་ག་རེ་མཚོན་གྱི་ཡོད་ཟེར་ན་དེའི་ཚེ་གི་ད་རྒྱ་ནག་དམར་པོའི་སྒེར་གཅོད་སྲིད་གཞུང་དེ་གི་མི་མང་དེ་ཚོ་གི་ཀླད་པ་ནང་ལོགས་དེའི་ཚེ་གི་ད་བག་ཆགས་ངན་པ་བཞག་བཞག་པ་ཅིག་དེ་མངོན་ཡོང་བ་ད་དེའི་ཚེ་གི་མི་མང་དེ་ཚོ་གླེན་པ་ཟེར་ན་མི་འདུག་ད་བསམ་ན་ཁྱོན་ནས་གཏོང་སོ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 ་གི་ཅིག་གནས་ལུགས་རྒྱུ་མཚན་མགོ་འཚོས་ནས་གཏོང་མི་ཐུབ་པའི་བཟོ་ལྟ་གི་ད་དེ་འདྲའི་འདྲ་ཅིག་མི་ཅིག་བཟོས་བཞག་ཡ་ད་ཨ་ནི་དེ་ཚོ་གི་མི་དེ་རང་བཞིན་གི་ཨ་ནི་རྒྱ་ནག་དམར་པོའི་སྒེར་གཅོད་སྲིད་གཞུང་གི་ཅིག་བྲན་གཡོག་འདྲ་མ་སོང་ན་དེ་འདྲའི་ཆགས་ཡ་ལ་ཁོང་ཚོ་གི་ད་སློབ་གསོ་ཟེར་ངན་པ་ཟེར་ན་དེ་འདྲ་ཅིག་སྤྲད་རྒྱབ་པ་དེ་མངོན་གསལ་དོད་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཅིག་རེད་མ་གཏོགས་པའི་གི་རྒྱ་ནག་སྲིད་གཞུང་གི་རྒྱ་ནག་སྒེར་གཅོད་སྲིད་གཞུང་གི་དེ་འདྲའི་ཅིག་ར་ཤི་ཡ་ལ་ཅིག་ལྐོག་ཇུས་ཀྱི་ཐོག་ནས་དམག་དེ་གི་ཐོག་ལ་འབྲེལ་བ་ཞིག་རྒྱབ་པ་དང་དེ་འདྲའི་གི་གསང་བའི་གི་ཐོག་ནས་ཁོང་ཚོ་གི་མི་མང་དེ་ཚོ་ལ་ཅིག་གསང་བ་བྱེད་ཡ་དེ་འདྲའི་བྱུང་ཡ་ཨ་ནི་དམིགས་བསལ་གི་ཅིག་ཁོང་ཚོ་གི་མི་མང་དེ་ཚོ་གི་བརྙན་ཐུང་དེ་ཚོ་བཟོ་འདྲ་མི་འདྲ་བྱེད་ཡ་དེ་གི་ཐོག་ནས་བཤད་རྒྱབ་པ་ཡིན་ན་ཧ་ལས་པ་གི་ཅིག་རྫོགས་ཆེན་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ད་མི་མང་དེ་ཚོ་དེའི་ཚེ་གི་ཅིག་གླེན་པ་ཆགས་དྲགས་ནས་དེའི་ཚེ་གི་ནི་རྒྱ་ནག་དམར་པོའི་སྒེར་གཅོད་སྲིད་གཞུང་གི་ད་ཅིག་བག་ཆགས་ངན་པ་དང་སློབ་གསོ་ངན་པ་གོ་ལས་ཁོང་ཚོ་གི་སྟངས་འཛིན་བྱེད་བཞག་གི་ཡོད་རེད། དེ་ནི་ག་རེ་མཚོན་ཐུབ་ཟེར་ན་རྒྱ་ནག་མི་མང་དེ་འདྲ་བྱེད་དེ་ནི་དེ་ཚོ་དེ་གི་བསམ་བློ་གི་ཆུ་ཚད་དེ་ཧ་ལས་པ་གི་ཅིག་དམའ་བོ་ཅིག་ཡིན་པ་དེ་གསལ་པོ་ཅིག་མངོན་ཡོང་དེ་འདྲ་ཅིག་ཆགས་ཡོད་གི་ཡོད་རེད། དེ་འདྲ་ཙམ་མ་མདོར་བསྡུས་ནས་བཤད་བཞག་པ་ཡིན་ན་ཨ་ནི་ད་རེས་ཨ་རི་གི་དྲུང་ཆེ་མཆོག་གིས་དེ་ཧ་ལས་པ་གི་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་གནང་གི་ཡོད་རེད། ཨ་ནི་གཙོ་བོ་གཙོ་བོ་གཅིག་དེ་ད་ལྟ་གི་ཨ་ནི་རྒྱ་ནག་གི་ཤེས་བདེ་ཡ་ཅིག་ནམ་རྒྱུན་ནས་རྒྱལ་སྤྱི་གི་འཕྲིན་ལམ་དེ་ཚོ་ཅིག་ བརྩི་བཀུར་བྱེད་ཡོད་དང་ཆེ་མཐོང་ཞེ་པོ་སྤྲད་ཀྱི་ཡོད་ཟེར་ཁོང་ཚོ་གི་བཤད་བསྡད་ཡ་དེ་དོན་དངོས་ཐོག་ནས་ནི་བྱེད་ཀྱི་མེད་པ་ཨ་ནི་ད་ལྟ་ར་ཤི་ཡ་གི་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་དེ་གི་ཐོག་ནས་མངོན་གསལ་དོད་པོ་ཅིག་ཆགས་འོང་དུས་དེ་ཨ་ནི་རྒྱ་ནག་གི་འགན་འཛོལ་ཧ་ལས་པ་གི་ཆེན་པོ་ཅིག་ཡིན་པ་བྱས་ནས་དེ་གཙོ་བོ་ཅིག་བཤད་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ལི་ཐུ་ནི་ཡ་ཟེར་ཡ་དེའི་ནང་ལོགས་སྔོན་མ་ར་ཤི་ཡ་གི་ཡང་ཅིག་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཉེས་འཛུགས་ཧ་ལས་པ་གི་བཙན་དབང་གི་ཐོག་ནས་བྱས་པ་དེ་ལ་རྒྱ་ནག་གིས་ཤུགས་ཆེན་པོ་རྒྱབ་སྐྱོར་བྱས་ཡོད་པ་དེ་ཚོ་གི་རིགས་ལ་ལྟ་བ་ཡིན་ན་ཨ་ནི་རྒྱ་ནག་གི་ནོར་འཁྲུལ་ཧང་སང་ཡ་ཅིག་ཡིན་པ་དང་ཨ་ནི་རྒྱ་ནག་གི་ནམ་རྒྱུན་ཁ་ནས་བཤད་བསྡད་པའི་གི་ཅིག་རྒྱལ་སྤྱི་གི་ཁྲིམས་ལུགས་དེ་ཚོ་གོང་བཀུར་དང་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་ཟེར་ཡ་དེ་ཁ་ཙམ་མ་ཡིན་པ་དོན་ཐོག་ལ་གནས་ཀྱི་འདུག་ཟེར་ཡ་གི་ཨ་ནི་དབྱིན་ཇིའི་ཐོག་ལ་ལབ་པ་ནང་བཞིན་རེད། China actions speak louder than words ལབ་ཡ་དེ་ཨ་ནི་ཁོང་གིས་ད་ད་རེས་ཤུགས་ཆེན་པོ་ཅིག་བེད་སྤྱོད་གནང་ཡོང་པ་དང་ཨ་ནི་རྒྱ་ནག་ལ་ད་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ཡོད་པ་དེ་ཆགས་བསྡད་ཡོད་རེད། དེ་བྱེད་དགོས་ཡ་དེ་གནས་ལུགས་རྒྱུ་མཚན་གཙོ་བོ་དེ་ཡིན་པ་དང་དེ་མ་ཡིན་པ་གི་ནི་ཀོང་ཇོ་གི་ཐོག་ནས་དེ་ངས་བཤད་པ་ནང་བཞིན་གི་ད་རྒྱ་ནག་གི་འདུག་སེ་བྱས་ནས་སྲིད་ཇུས་བཏིང་ཡོང་པ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་གི་ནི་ད་ད་ལྟ་གི་ཅིག་འཛམ་གླིང་ར་ཤི་ཡ་ལ་ཨ་ནི་ཅིག་འཛམ་གླིང་གི་རྒྱལ་ཁབ་ཨ་རི་གཙོས་པའི་གི་ཨ་ནི་ཡུ་རོབ་རེད། ཡུ་རོབ་མཐུན་ཚོགས་རེད། རྒྱལ་ཁབ་མང་པོ་གི་ད་ཅིག་རྒྱལ་སྤྱིའི་ཁྲིམས་འགལ་བྱ་སྤྱོད་ལ་བརྟེན་ནས་རྒྱལ་སྤྱི་གི་ཁྲིམས་ཆད་དེ་འདྲ་ཉེས་པ་བཏང་གི་ཡོད་རེད་བ། དེ་འདྲ་ཙམ་པ་ད་ར་ཤི་ཡ་དང་འབྲེལ་བའི་གི་ཨ་ནི་ལུང་པ་མང་པོ་གི་ཐོ་བཟོས་བཞག་ཡོད་རེད་ཟེར། དེའི་ཆབ་སྲིད་དཔྱད་བརྗོད་པ་དེ་ཚོ་གི་ལབ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་ནང་ལོགས་གཙོ་བོ་གཅིག་དེ་བེ་ལ་རུ་སི་ལབ་ཡ་དེ་ད་མངོན་གསལ་དོད་པོ་ཞེ་པོ་གི་ཅིག་ར་ཤི་ཡ་ལ་རྒྱབ་སྐྱོར་བྱས་བསྡད་པ་དེ་ཡིན་དུས་དེ་མིང་ཐོ་ཡོད་པ་དང་དེ་ལ་ཅིག་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཆད་ཀྱི་ཉེས་ཆད་ཅིག་བཏང་བཞག་ཡོད་རེད། དེའི་ནང་ལོགས་ཐོ་ནང་ལ་མར་བལྟས་པ་ཡིན་ན་ཨ་ནི་གཅིག་དེ་རྒྱ་ནག་ཡང་དེའི་ནང་ལོགས་ཚུད་བསྡད་ཡོད་རེད་ཟེར་ཡ་གི་སྐད་ཆ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་རེད། ཨ་ནི་མུ་མཐུད་ནས་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་གནད་དོན་དེ་ཚོ་ལ་ང་ཚོ་གིས་བལྟས་པ་ཡིན་ན་ཨ་ནི་དེའི་སྐབས་དང་དུས་ལ་བསྟུན་ནས་དེ་ཚོ་འགྱུར་བ་འགྲོ་གི་ཡོད་ལ་འགྲོ་གི་གསར་འགྱུར་ཐོན་ཡོང་གི་ལས་མི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་སྐབས་སུ་ང་ཚོ་གིས་ཅིག་ལྟ་ཀློག་ཉམས་སུ་བྱེད་ཐུབ་པ་ཡིན་ན་ཨ་ནི་དམིགས་བསལ་གྱི་རྒྱ་ནག་གི་གནད་དོན་གྱི་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡང་བློ་སྐྱེད་ཡོང་རྒྱུ་དང་ཤེས་བྱ་གསར་པ་རག་རྒྱུ་དེ་འདྲ་ཏན་ཏན་ང་ཚོ་ཚང་མ་ལ་ཡོང་གི་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་མཉམ་དུ་ལ་མུ་མཐུད་ནས་ཅིག་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེ་རེད་དེ་བསམ་གྱི་འདུག་ཐུགས་རྗེ་ཆེ།